ལགས། དེ་རིང་གི་ཉི་མ་དམིགས་བསལ་ག་རེ་བྱས་ནས་རེད་པས། ཡ་ཡ། སྐུ་ཐང་འདི་ལ་གཟིགས་དང་། འདི་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་ཐང་རེད། ཁོང་སངས་རྒྱས་ཡིན་པ་ངས་ཤེས་ཀྱི་ཡོད་སྤོ་ལགས། ཡིན་ནའི་ཁོང་གི་མཚན་ནི་ཤཱཀྱ་ཐུབ་པ་ཡིན་པ་ངས་ཤེས་ཀྱི་མེད། བསྟན་འཛིན། སངས་རྒྱས་ཀྱི་གཡས་གཡོན་ལ་སྐུ་པར་ཆུང་ཆུང་དེ་འདྲ་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། སྐུ་པར་ཆུང་ཆུང་དེ་འདྲ་12འདུག་སྤོ་ལགས། རེད་རེད། དེ་ཚོ་ལ་མཛད་པ་12ཞུ་དགོས་རེད། ཨ་ལས། འོ་ཡ། ད་ངས་ཞོགས་ཟས་གྲ་སྒྲིག་བྱེད་འོ། རེད་རེད། ཏག་ཏག་རེད། ངས་ཕྱག་རོགས་ཞུའོ། སྤོ་ལགས། མཛད་པ་12ཟེར་ན་ག་རེ་རེད། བསྟན་འཛིན། སྐུ་པར་ཚང་མའི་ནང་སངས་རྒྱས་ཡོད་རེད་འདུག་ཨ། ལགས་འདུག་སྤོ་ལགས། སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕྱག་ལས་མང་པོ་གནང་བའི་ནང་ནས་ཕྱག་ལས་གལ་ཆེ་ཤོས་12ལ་མཛད་པ་12ཞུ་གི་ཡོད་རེད། ཨ་ལས། ཕྲུ་གུ་ཆུང་ཆུང་དེ་སངས་རྒྱས་རེད་པས་སྤོ་ལགས། རེད་རེད། དེ་ལ་སྐུ་བལྟམས་པའི་མཛད་པ་ཞུ་གི་ཡོད་རེད། སྐུ་བལྟམས་པ་ཟེར་ན། སངས་རྒྱས་འཁྲུངས་པ་རེད་ཞུ་གི་ཡོད་རེད། ཨ་ལས། སངས་རྒྱས་འཁྲུངས་པ་དེ་ཕེབས་ཐུབ་ཀྱི་འདུག་སངས་རྒྱས་ནི་སངས་རྒྱས་རང་རེད། སྒྱུ་མ་སྟོན་ཐུབ་ཀྱི་འདུག་རེད་རེད། བསྟན་འཛིན། སྤོ་ལགས། སྐུ་པར་འདི་ནང་སངས་རྒྱས་ཀྱིས་སོ་སོའི་དབུ་སྐྲ་བྲེགས་གནང་གི་འདུག་རེད་རེད། གྲྭ་པ་ཆགས་དུས་དབུ་སྐྲ་བྲེག་དགོས་རེད་པ། སངས་རྒྱས་སྔོན་མ་ནས་གྲྭ་པ་མ་རེད་པས་སྤོ་ལགས། མ་རེད་མ་རེད། ཁོང་དགུང་ལོ་29ལ་ཕེབས་དུས་གཞི་ནས་གྲྭ་པ་གནང་རེད། དེ་ལ་རབ་ཏུ་བྱུང་བའི་མཛད་པ་ཞུ་གི་ཡོད་རེད། ཨ་ལས། སངས་རྒྱས་ཆེན་པོ་ཆགས་ནས་གྲྭ་པ་གནང་འདུག་རེད་རེད། བུ་མོ། ཁོང་འཁྲུངས་ས་ཡང་བསྐྱོན་ཡོད་རེད། ཨ་ལས། ཁོང་འཁྲུངས་ས་བསྐྱོན་ཡོད་ན་ཁོང་ལ་ཕྲུ་གུ་ཡོད་རེད་པས། ཡོད་རེད་ཡོད་རེད། ཁོང་ལ་སྲས་གཅིག་ཡོད་རེད། ཨ་ལས། བྱས་ན་སངས་རྒྱས་ཀྱིས་སྲས་དང་སྲས་ཀྱི་ཨ་མ་ལགས་གཉིས་ཀ་བཞག་བྱས་དགོན་པ་ལ་ཡར་ཕེབས་རེད་པས། སངས་རྒྱས་ཀྱིས་རྒྱལ་སྲིད་དང་ཕོ་བྲང་། ཡབ་དང་སྐུ་ཟླ། སྲས་ཚང་མ་བཞག་ནས་བདེན་པ་འཚོལ་བའི་ཆེད་དུ་རབ་ཏུ་བྱུང་བ་རེད། ཨ་ལས། ཁོང་ལ་ཕོ་བྲང་ཡོད་རེད་པས། རེད་བུ་མོ། ཁོང་རྒྱལ་པོའི་སྲས་རེད་པ། ཨ་ལས། བྱས་ན་ཁོང་ཕོ་བྲང་དུ་སྐྱིད་པོ་ཡོད་མ་རེད་པས་ལགས། ཕྱིའི་མཐུན་རྐྱེན་ཐོག་ནས་ཁོང་སྐྱིད་པོ་ཡོད་དེ་ཡོད། འོན་ཀྱང་འཛམ་གླིང་ནང་སྡུག་བསྔལ་མང་པོ་ཡོད་པ་དེ་དག་ཕོ་བྲང་དུ་བཞུགས་ནས་སེལ་ཐུབ་ཀྱི་མེད་པ་མཁྱེན་པ་རེད། དེ་འདྲ་སོང་ཙང་འཁོར་བའི་སྡུག་བསྔལ་མེད་པར་བཟོ་རྒྱུའི་ཐབས་ལམ་འཚོལ་དུ་ཕོ་བྲང་བཞག་ནས་ཕེབས་པ་རེད། སྤོ་ལགས། རྒྱལ་པོ་ཡིན་ན་དངུལ་མང་པོ་ཡོད་རེད་པ། མིའི་དཀའ་ངལ་ཚང་མ་སེལ་ཐུབ་ཀྱི་རེད་པ། དཀའ་ངལ་ཚང་མ་དངུལ་གྱིས་སེལ་ཐུབ་ཀྱི་མ་རེད། ཨ་ལས། ག་འདྲ་བྱས་ནས་སེལ་ཐུབ་ཀྱི་མ་རེད་སྤོ་ལགས། གཟིགས་དང་། སྤོ་བོའི་པཱ་ལགས་དང་ཨ་མ་ལགས་གྲོངས་པ་རེད། ང་ལ་སྡུག་བསྔལ་ཞེ་དྲག་བྱུང་སོང་། འོན་ཀྱང་ང་ལ་ཡོད་པའི་གསེར་དང་དངུལ་གྱིས་ངའི་ཕ་མ་རང་འཇགས་བཟོ་ཐུབ་མ་སོང་ང་། འོ་རེད། ངའི་གྲོགས་མོའི་རྨོ་ལགས་གྲོངས་པ་རེད། བྱས་ཙང་དཀའ་ངལ་ཚང་མ་དངུལ་གྱིས་སེལ་ཐུབ་ཀྱི་མི་འདུག་སྤོ་ལགས། སངས་རྒྱས་ཀྱི་འགྲམ་ལ་གདོན་འདྲེ་འདྲ་པོ་དེ་ཚོ་ག་རེ་རེད། དེ་ལ་བདུད་འདུལ་བའི་མཛད་པ་ཞུ་གི་ཡོད་རེད། ཨ་ལས། དེ་ཚོ་བདུད་རེད་པས། ཨ་མ་མ། ཞེད་སྣང་ཚ་ལ། རེད་བུ་མོ། དེ་ཚོ་བདུད་རེད། སངས་རྒྱས་ལ་གནོད་པ་བྱེད་ཀྱི་ཡོད་རེད། འོན་ཀྱང་སངས་རྒྱས་ཀྱིས་བདུད་ཚང་མ་བཏུལ་བ་རེད། ཨ་ལས། སངས་རྒྱས་ཐོབ་པ་རེད་པས། རེད་རེད། སངས་རྒྱས་ནི་སངས་རྒྱས་རང་རེད། བུ་མོ་འདི་ན་དྲི་བ་རྫོགས་ཡ་མི་འདུག་རྨོ་ལགས། སྒྲུང་འདི་ཚོ་སྙན་པོ་ཞེ་དྲག་འདུག་རྨོ་ལགས་གཟིགས་དང་། སངས་རྒྱས་ཀྱི་དབུ་ལ་ཉི་མ་འདྲ་པོ་ཞིག་འདུག་པ། དེ་ག་རེ་རེད། བསྟན་འཛིན། འདི་ལ་འོད་སྐོར་ཟེར་གྱི་རེད། སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་པའི་རྟགས་རེད། དེ་ལ་སངས་རྒྱས་པའི་མཛད་པ་ཞུ་གི་ཡོད་རེད། ཨ་ལས། འོད་སྐོར་དེ་སངས་རྒྱས་ལ་མ་གཏོགས་ཡོད་མ་རེད་པས་རྨོ་ལགས། ཡོད་མ་རེད་བུ་མོ། ཨ་ལས། ཡ་མཚན་པ་ལ། རྨོ་ལགས། འདིའི་ནང་སངས་རྒྱས་གཟིམ་ནས་བཞུགས་འདུག་ག་བསྟན་འཛིན། ཁོང་གཟིམ་བཞུགས་ཡོད་མ་རེད། ད་སྐུ་མྱ་ངན་ལས་འདས་པ་རེད། འདི་ལ་སྐུ་མྱ་ངན་ལས་འདས་པའི་མཛད་པ་ཞུ་གི་ཡོད་རེད། སྐུ་མྱ་ངན་ལས་འདས་པ་ཟེར་ན། སངས་རྒྱས་སྐུ་ཞིང་ལ་ཕེབས་པ་ཞུ་གི་ཡོད་རེད། ང་རང་ཚོ་མི་ཕལ་པའི་སྐད་ཆ་ལབ་ན་གྲོངས་པ་རེད་ཞུ་གི་ཡོད་རེད། ཨ་ལས། སངས་རྒྱས་ཀྱང་སྐུ་གཤེགས་ཀྱི་ཡོད་རེད་པས། གདུལ་བྱ་ང་ཚོ་ལ་མི་རྟག་པ་སྟོན་པའི་ཆེད་དུ་སྐུ་མྱ་ངན་ལས་འདས་པའི་ཚུལ་སྟོན་པ་རེད། མི་རྟག་པ་ཟེར་ན་ག་རེ་རེད། མི་རྟག་པ་ཟེར་ན་དུས་ཐུང་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་བའི་ཁྱད་ཆོས་ཡོད་པ་ཞིག་ལ་ཟེར་གྱི་ཡོད་རེད། མགོ་ཡག་པོ་ཚོས་མ་སོང་སྤོ་ལགས། བསྟན་འཛིན། ལོ་འགའ་ཤས་སྔོན་ལ་ཁྱེད་རང་ཕྲུ་གུ་དམར་འབྱར་རེད་བ། ད་ལྟ་གོམ་པ་རྒྱབ་ཐུབ་པ་མ་ཟད་སྐད་ཆ་བཤད་ཐུབ་ཀྱི་ཡོད་བ། རྨོ་མོ་ཡང་སྔ་མ་ཁྱེད་རང་ནང་བཞིན་ཆུང་ཆུང་ཡོད་རེད། དེ་ནས་ལོ་རེ་བཞིན་ཆེ་རུ་ཆེ་རུ་ཕྱིན་པ་དང་ད་རྒན་འཁོགས་ཆགས། ཉི་མ་གཅིག་གྲོངས་འགྲོ་གི་རེད་བ། རྨོ་ལགས་དེ་འདྲས་མ་གསུངས་དང་། རྨོ་ལགས་གྲོངས་གི་མ་རེད། སྐྱེ་བའི་རྗེས་ལ་གྲོངས་རྒྱུ་རེད། སངས་རྒྱས་ཀྱང་སྐུ་གཤེགས་མི་འདུག་པས། སོང་ཙང་དེ་ལ་མི་རྟག་པ་ཟེར་གྱི་ཡོད་རེད། ངས་ཤེས་སོང་རྨོ་ལགས། ཡ་ཡ། ཁྱེད་རང་ཆེ་རུ་ཆེ་རུ་འགྲོ་གི་རེད་བ། རིམ་པས་མགོ་ཡག་ག་ཚོས་ཀྱི་རེད། ལགས་སོ་རྨོ་ལགས། སྒྲུང་འདི་ཚོ་སྙན་པོ་ཞེ་དྲག་འདུག་ཡོད་རེད། དེ་ཚོ་སྙན་པོ་ཡོད་རེད། རྨོ་ལགས། སངས་རྒྱས་དགུང་ལོ་ག་ཚོད་ལ་སྐུ་གཤེགས་པ་རེད། སངས་རྒྱས་དགུང་ལོ་81ལ་ཕེབས་དུས་སྐུ་མྱ་ངན་ལས་འདས་པའི་ཚུལ་སྟོན་པ་རེད། ཨ་ལས། ད་ལྟ་ང་ཚོས་སངས་རྒྱས་སྐུ་གཤེགས་ས་མཐོང་ཡ་ཡོད་རེད་པས་ལགས། ཡོད་དེ་ཡོད། རྒྱ་གར་འཕགས་པའི་ཡུལ་གྱི་རྩྭ་མཆོག་གྲོང་ཞེས་པའི་གནས་སུ་སྐུ་མྱ་ངན་ལས་འདས་པའི་ཚུལ་སྟོན་པ་རེད། ལོ་རྗེས་མ་ང་ཚོ་ཚང་མ་གནས་མཇལ་དུ་ཕེབས་རྒྱུ་གཏན་འཁེལ་རེད། སྐྱིད་པ་ལ། ང་ཚོ་ཚང་མ་གནས་སྐོར་ལ་ཡར་ཕེབས་ཡ་རེད་འདུག་ 抖音。